ཨོ། ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་སྐར་མ་རི་ཁའི་ཆུ་ལ་ཤར་བའི་སྐོར་གྱི་གནས་ཚུལ་དེ་ག་འདྲ་རེད་ཟེར་ནས། དྲི་བ་དྲི་མཁན་མང་པོ་བྱུང་ཤག་དེ་རེ་རེ་བཞིན་ཤེས་ནས་དགོས་ན་ཤེས་ཚོད་ཞིག་གང་ཡང་མི་འདུག་ད་ཁ་ཤས་འདི་ནང་མེད་ན་གང་ཤེས་ཏེ། ད་ཡོད་པའི་དབང་དུ་བཏང་ནས་ངས་འདིའི་ནང་ལོགས་ལ་ཕར་གང་ཤེས་པ་ཅིག་གོ་བ་ཅིག་མཐོང་ཐོས་བྱུང་བ་དེ་ཚོ་དེ་རོབ་ཙམ་རོབ་ཙམ་ཅིག་ཞུས་ཡིན་ན་དེ་འགྲིག་གི་རེད་བསམ་གྱི་འདུག་ད་སྐར་མ་རི་ཁ་ཟེར་དེ་ཆུ་ལ་ཤར་བ་ཡིན་ན། ཆུ་དེ་ཡན་ལག་བརྒྱད་ལྡན་གྱི་ཆུ་དང་བདུད་རྩི་ཆགས་འགྲོ་གི་རེད་ཟེར་ཅིག་ད་གང་ལྟར་ད་ལྟ་གི་དུས་ཚོད་དུ་བ་ཅིག་ཡིན་སར་ངས་ཏན་ཏན་རྒྱག་གོ་མ་སོང་། སྟོན་ཀ་དུ་བ་ཅིག་ཡིན་པ། འོ་དེ་ཡིན་དུས་ད་དེའི་བྱུང་ཁུངས་འདྲ་དེ་མ་ག་འདྲ་རེད་ཞིག་བལྟ་ཡོང་དུས་བཤད་སྟངས་འདྲ་མི་འདྲ་ཡོད་ས་རེད། དང་པོ། སྐར་མ་རི་ཁའམ་སྐར་མ་རི་བཞི་ཟེར་དེ་ག་རེ་ཟེར་དེ་གཅིག་ཤེས་དགོས་ས་རེད། ད་དེ་ཤེས་དུས་ཨ་ནི་དེ་ཤར་བའི་དུས་ཚོད་དེ་ལ་ཆུ་དེ་ཚོ་ཡན་ལག་བརྒྱད་ལྡན་དང་བདུད་རྩི་ག་འདྲས་སེ་ཆགས་ཀྱི་ཡོད་པ། དེ་ཆགས་པ་ཡིན་ན་ང་ཚོ་ལ་ཁེ་ཕན་འདྲ་ག་རེ་འགྲིག་གི་ཡོད་པ། ཁྱད་པར་ག་རེ་ཡོད་པ། དེ་ལ་ཅིག་དུས་ཆེན་འདྲ་བོ་ཅིག་དང་དམིགས་བསལ་གྱི་ཆུ་བརྒལ་ཡ་དང་གཟུགས་པོ་འཁྲུ་ཡ་དང་ལ་སོགས་པ་དེ་འདྲ་བྱེད་དགོས་རྒྱུ་མཚན་ག་རེ་ཡིན་པ་དེ་དེ་རྗེས་མ་ཡོང་དགོས་ས་རེད། ད་དང་པོ་སྐར་མ་རི་ཁ་ཟེར་དེ་ལ་བཤད་སྟངས་འདྲ་བོ་ཁ་ཤས་ཡོད་ས་རེད། ཁ་ཤས་ཀྱིས་སྐར་མ་རི་ཁ་ཟེར་དེ་དྲང་སྲོང་ཅིག་གི་མིང་རེད་ཟེར། དྲང་སྲོང་བརྒྱད་པ་གྲོག་མཁར་བ་དང་རྐང་མིག་སོགས་ཟེར་བའི་བཟོ་འདྲ་དེ་འདྲ་དང་དྲང་སྲོང་མཛའ་བོ་ཟེར་བའི་བཟོ་འདྲ་བོ། ཆུ་མོ་གངྒཱ་ཡན་ཆད་ཡར་འཐུང་ནས་མར་སྐྱུག་རེད་ཟེར་བའི་བཟོ་འདྲ་བོ་དེ་འདྲ་བཤད་ཡ་ཡོད་རེད་བ། གནའ་སྔ་མོ་དྲང་སྲོང་ཟེར་ཞེ་པོ་ཅིག་ཡོད་པའི་བཟོ་འདྲ་བོ། དེ་འདྲ་བྱས་དུས་དྲང་སྲོང་ཅིག་གི་མིང་རེད་ཟེར། ཁོ་རང་ལ་རི་ཁ་ཟེར་དེ་ནམ་མཁའ་ནང་སྐར་མ་ནང་བཞིན་འོད་ཆེམ་ཆེམ་ཅིག་མཐོང་བ་ཡིན་ཙང་ད་ང་ཚོ་སྐར་མ་རི་ཁ་ཟེར་ལབ་ཡོད་པ་རེད་ཟེར། ཁོ་འཆར་བའི་དུས་ཚོད་དེ་ལ་ཨ་ནི་ཆུ་དེ་ཚོ་བདུད་རྩི་དང་ཡན་ལག་བརྒྱད་ལྡན་ཆགས་དགོས་ཡ་དེ་ཁོ་རང་གི་སྨོན་ལམ་གྱི་སྟོབས་ཀྱིས་རེད་ཟེར། དྲང་སྲོང་ཟེར་ཡ་དེ་གི་སྨོན་ལམ་བཏབ་པ་ཡིན་ན་ད་ཚང་མ་འགྲུབ་འགྲོ་བའི་སྐད་ཆ་ཅིག་ཕྱི་རོལ་པ་ཙམ་མ་ཡིན་པར་ནང་པ་ག་ཤེས་ཀྱི་ཡོད་རེད་བ། རྗེ་རིན་པོ་ཆེ་ཐོག་མཐའ་མ་ནོར་མ་ར་དྲང་སྲོང་མཐུ་ཡིས་བདེན་ཚིག་འགྲུབ་གྱུར་ཅིག་ཟེར་བའི་བཟོ་འདྲ་དེ་འདྲ་ཡོད། དེ་ལྟར་དྲང་སྲོང་དེ་ཟེར་ཡ་དེ་གིས་བསྐལ་པ་ནས་བསྐལ་པ་སྐྱེ་བ་འབུམ་ཕྲག་མང་པོ་ལ་རྫུན་སྐྱག་རྫུན་ཁྱོན་ནས་བཤད་མེད་ཡིན་ཙང་། དེ་གི་བདེན་པའི་སྟོབས་ཀྱིས་ཁོ་རང་གི་སྨོན་ལམ་ག་རེ་བཏབ་ན་འགྲུབ་འགྲོ་གི་རེད་ཟེར་ཅིག་བཤད་གི་ཡོད་རེད་བ། དེ་ལྟར་སྐྱག་རྫུན་བཤད་བསྡད་མཁན་ས་རེ་སུ་རེ་བཤད་བསྡད་མཁན་དེ་ཡིན་ན་སྨོན་ལམ་བཏབ་མ་བཏབ་ཁྱད་པར་གང་ཡང་མེད་ཡིན་ས་རེད། བཏབ་ན་འགྲུབ་ཡོད་ས་མ་རེད། ད་སྐྱག་རྫུན་མི་ཤེས་མཁན་དེ་གིས་སྨོན་ལམ་བཏབ་ན་འགྲུབ་གི་རེད་ཟེར་ཡོང་དུས། ད་དེ་ལ་གོ་རྒྱུ་ཅིག་འདུག་ང་ཚོ་མི་གཅིག་ཡིན་ན་སྐྱག་རྫུན་ས་རེ་སུ་རེ་བཤད་བསྡད་མཁན་དེ་གིས་ཨ་ནི་མི་གཅིག་ལ་རེ་བ་འདྲ་བོ་རྒྱག་ཞུ་བ་འདྲ་རྒྱག་དགོས་ན་ཕ་ག་དེ་ཡིད་མ་ཆེས་ཡ་ཅིག་ནས་དོན་དག་དེ་འགྲུབ་གི་མི་འདུག་ནམ་རྒྱུན་ཁྱོད་ནི་སྐྱག་རྫུན་མི་ཤེས་མཁན་ཅིག་ཡོད་ན་ཁོ་གིས་མི་གཅིག་ལ་ཞུ་བ་འདྲ་རྒྱག་རེ་བ་འདྲ་རྒྱག་ད་གཞན་དག་ག་རེ་ཡིན་ན་སྐད་ཆ་ག་འདྲ་ཅིག་བཤད་པ་ཡིན་ན་གང་ལྟར་ཁོ་ནུས་པ་ཆེ་ཡོད་རེད་བ། སྐྱག་རྫུན་མི་ཤེས་མཁན་གྱི་མི་དེ་གི་སྐད་ཆ་དེ་ཚིག་བཙན་པ་ཟེར་དེ་རེད་བ། དེ་ལྟར་ད་དྲང་སྲོང་དེ་ཚོ་གི་སྨོན་ལམ་ཟེར་ཡ་དེ་དེ་འདྲའི་གི་ཐོག་ནས་འགྲེལ་བཤད་རིང་པོ་ཅིག་རྒྱག་གི་ཡོད་རེད། ད་གང་ལྟར་དྲང་སྲོང་གི་སྨོན་ལམ་བཏབ་ཡོད་པ་རེད། ད་ཁོ་རང་འཆར་བའི་རིང་གི་བདུན་ཕྲག་གཅིག་གི་རིང་ལ་ཆུ་དེ་ཚོ་ཡན་ལག་བརྒྱད་ལྡན་ཆགས་ཡ་དང་། བདུད་རྩི་ཆགས་ཡ་དེ་ལས་རུས་པ་དང་། བཏུང་བ་དང་འཆང་བ་དང་། ཁྲུས་འཁྲུ་བ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། སྤྱིར་བཏང་གི་དྲེག་པ་དང་དྲི་མ་དང་རྐྱང་རྐྱང་། དེའི་ཁ་ལ་ནད་དང་། ཨ་ནི་དེ་ལས་ལྷག་པའི་གི་སྐྱེ་བ་འབུམ་ཕྲག་ནས་བསགས་བཞག་པའི་གི་སྡིག་སྒྲིབ་དེ་ཚོ་ཡང་དག་འགྲོ་ཡག་གི་ད་དེ་འདྲའི་གི་སྨོན་ལམ་བཏབ་ཡས་ཡོད་རེད་ཟེར། འོ་དེ་རེད་ཤག་ད་དེ་གི་ག་རེ་ཟེར་དགོས་རེད། མ་རྩ་འདྲ་ཆེ་ཤོས་དེ་དྲང་སྲོང་གི་སྨོན་ལམ་བཏབ་ཡོད་པ། དྲང་སྲོང་གི་བདེན་ཚིག་ཟེར་ཡས་དེ་སྟོབས་ཆེན་པོ་ཡིན་པ། དེ་འདྲའི་ཅིག་ག་ལ་ཕར་ཐུག་ཡོད་ས་རེད་བསམ་གི་འདུག་ད་ཁ་ཤས་ཅིག་གིས་ནི་སྐར་མ་རི་ཁ་ཟེར་ཡས་དེ་རིན་པོ་ཆེ་ཆུ་ཤེལ་ལས་གྲུབ་པ་རེད་ཟེར། ད་ལྟ་འབྲུག་གི་གསར་འགྱུར་ཅིག་འདུག་དཔལ་ལྡན་འབྲུག་པ་རྒྱལ་ཁབ་ཀྱི་གསར་འགྱུར་ཅིག་ཡོད་རེད། དེའི་ནང་ལོགས་ལ་བོད་ཡིག་བྲིས་ཀྱི་དེ་འདོན་ན་ཐུབ་ཀྱི་རེད། ང་ཚོས་ད་ཁོ་ཚོ་ཏོག་ཙམ་ཏོག་ཙམ་མ་འདྲ་བྲིས་ཀྱི་རེད། ང་ཚོ་དེའི་ནང་ལོགས་ལ་ཡིན་ན་རྒྱུ་རྡོ་རྗེ་ཕ་ལམ་གྱི་ལས་གྲུབ་པའི་སྐར་མ་ཅིག་རེད་ཟེར་ནས་བྲིས་འདུག་གང་ལྟར་རིན་པོ་ཆེ་ཆུ་ཤེལ་ལས་གྲུབ་པ་དང་རིན་པོ་ཆེ་སྣ་ལྔ་ལས་གྲུབ་པ་ལ་སོགས་པ་ད་དེ་རིགས་བཤད་སྟངས་མང་པོ་ཡོད་ས་རེད། བྱས་ཙང་ཁོ་རང་རིན་པོ་ཆེ་ཡིན་ཙང་དེ་གི་འོད་ཕོག་པ་ཙམ་གྱིས་ཨ་ནི་ཆུ་དེ་ཚོ་ཡང་རང་བཞིན་གྱིས་ཁོ་བདུད་རྩི་དང་ཡན་ལག་བརྒྱད་ལྡན་ཆགས་འགྲོ་ཡ། དེ་འདྲའི་ཅིག་གི་འགྲེལ་བཤད་ཅིག་རྒྱག་གི་འདུག་ཨ་ནི་ཁ་ཤས་ཅིག་གིས་དེ་ལས་རྒྱས་ཙམ་འདྲ་ཅིག་བྱེད་དུས། ང་ཚོ་མཐའ་ཡས་རྒྱ་མཚོ་གི་ནང་ལོགས་ལ་ཐུབ་པ་གངས་ཅན་མཚོ་རྒྱལ་ཟེར་ཅིག་ད་སྐུ་ཆེན་པོ་ཞེ་པོ་ཅིག་རིན་པོ་ཆེ་སྣ་ལྔ་ལས་གྲུབ་པ་ཆེན་པོ་ཞེ་པོ་ཅིག་མཐའ་ཡས་རྒྱ་མཚོ་གི་ནང་ལོགས་ལ་ད་ས་འོག་ནས་ས་འོག་ཟེར་ན་མི་འདུག་ས་གི་ནས་ཡར་བཀྱག་ཡོང་དུས་རྒྱ་མཚོ་དེ་བསྐལ་པ་ཚང་མ་དུ་སླེབས་གི་མ་རེད། དེ་ཡན་ཆད་དེ་ཡར་རྒྱ་མཚོའི་སྒང་ལ་ཡར་དོན་དུ་ཡོད་རེད། དེ་ཁ་ལ་བྱ་དང་དེ་ཚོ་རྒྱ་མཚོའི་ཕར་ཚད་ཚུར་ཚད་འཕུར་དུ་མེ་སོ་རྒྱབ་ངལ་གསོ་སོ་བྱས་ནས་བབས་བསྡད་དུས་བྱ་བྱ་གི་དཀར་ཏིང་ཏིང་གངས་རི་ནང་གི་ཆགས་བསྡད་ཡོད་རེད་ཟེར་གྱི་བཤད་ཀྱི་ཡོད་རེད་བ། དེ་འདྲའི་གི་ཐུབ་པ་གངས་ཅན་མཚོ་རྒྱལ་གྱི་དབུ་ཡི་གཙུག་ཏོར་དེ། ད་ཕལ་ཆེར་ཁོ་ལོངས་སྐུ་ཡིན་ན་དབུ་ཡི་གཙུག་ཏོར་དེ་གའི་རིན་པོ་ཆེ་གི་རྒྱན་ཆ་སྤྲོ་རྒྱུ་དེ་འདྲ་ཡོད་ས་རེད་བ། དབུ་ཡི་གཙུག་ཏོར་དེ་ཡང་རིན་པོ་ཆེ་ནོར་བུ་ཆུ་ཤེལ་ལས་གྲུབ་པ། དེ་གི་འོད་དང་དེ་ཚོ་གི་ཕར་ནད་དང་གདོན་ལ་སོགས་པ་འཇོམས་ཐུབ་ཡག་གི་དེ་འདྲའི་གི་རིན་པོ་ཆེ་ཆུ་ཤེལ་ལས་གྲུབ་པའི་གཙུག་ཏོར་གཅིག་ཡོད་རེད་ཟེར། ཀརྨ་རི་ཁྲོད་ཟེར་ཡ་ཁོ་རང་ཡང་རིན་པོ་ཆེ་གི་རིགས་དང་དེའི་ནང་ལོགས་ནས་གྲུབ་ཆ་འདྲ་གཙོ་བོ་དེ་ནོར་བུ་ཆུ་ཤེལ་ཟེར་ཡ་དེ་ལས་གྲུབ་པ་དེ་ཡིན་ཙང་། ཀརྨ་དེ་ཚོ་རི་རབ་ལ་སྐོར་ར་རྒྱབ་འགྲོ་བསྡད་དུས། ཨ་ནི་ལོ་གཅིག་ལ་ཐེངས་མ་གཅིག་དེ་ལ་ཐུབ་པ་གངས་ཅན་མཚོ་རྒྱལ་གྱི་དབུ་ཡི་གཙུག་ཏོར་གྱི་ཁ་ཐུག་དེ་ལ་ཀརྨ་དེ་འཁྱེར་ཡོང་གི་རེད་ཟེར། དེ་དུས་ཚོད་འདྲ་བོ་ནི་ཉི་མ་བདུན་རེད་ཟེར། སྐབས་དེའི་ཚེ་དེའི་དུས། ཀརྨ་རི་ཁྲོད་ཀྱི་ནོར་བུ་ཆུ་ཤེལ་གྱི་འོད་དེ་མར་ཅིག་བཏབ། ཐུབ་པ་གངས་ཅན་མཚོ་རྒྱལ་གྱི་དབུ་ཡི་གཙུག་ཏོར་གྱི་ནོར་བུ་ཆུ་ཤེལ་གྱི་འོད་དེ་ཡར་ཅིག་བཏབ་ནས་ད་དེ་གཉིས་ཀྱི་བར་ནས་འོད་ཅིག་ཏུ་འཕྲོས་ནས་དེ་ཅིག་བྱས་ཡོང་དུས། དེ་འདྲའི་གི་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་གི་མཐུ་དང་། དྲང་སྲོང་རི་ཁྲོད་ཁོ་རང་དང་ཐུབ་པ་གངས་ཅན་མཚོ་རྒྱལ་གྱི་ཐུགས་རྗེ་དང་བྱིན་རླབས་དང་། ད་དེ་འདྲ་མང་པོ་ཅིག་ཕྱོགས་གཅིག་ཏུ་བསྡོམས་ཡོང་དུས། འཛམ་བུ་གླིང་གི་ཆུ་ཐམས་ཅད་དེ་རྒྱ་མཚོ་དང་གཏིང་ཁ་དང་ཆུ་མིག་དང་འབབ་ཆུ་ག་རེ་ཡིན་མིན་ལ་མ་ལྟོས་པ། ད་ཕལ་ཆེར་ཁོག་པ་ནས་མར་བཏང་ཡོང་བའི་གཅིན་པ་འདྲ་ཡིན་ན་མ་གཏོགས་ཀྱི། ཚང་མ་དེ་ཡན་ལག་བརྒྱད་ལྡན་དང་བདུད་རྩི་ཆགས་འགྲོ་གི་རེད། ཨོ་ད་དེ་གི་དུས་ཚོད་འདྲ་བོ་དེ་ད་སྟོན་ཁ་ད་འདི་གི་དུས་ཚོད་ག་དུས་ཡིན་ན་དེ་བ་འཁེལ་ཡོད་རེད། དེ་རེད་ཤག་ད་རིགས་གཅིག་གི་དེ་རིག་བྱེད་ཀྱི་གཞུང་ནང་ལོགས་ལ་བཤད་སྟངས་ཅིག་ཡོད་རེད་ཟེར་གི་འདུག་དེ་ཡང་ད་གཙོ་བོ་དྲང་སྲོང་རི་ཁྲོད་ཟེར་ཡ་དེ་རང་གཏུགས་དུས། ཡང་སྨོན་ལམ་རྒྱབ་པ་རེད་ཟེར་བ་གཅིག་པོ་མ་ཡིན་པ་ཁོ་རང་ལ་སྒྲུང་འདྲ་བོ་གཅིག་ག་རེ་འདུག་ཟེར་ན་ལྷ་དང་ལྷ་མ་ཡིན་གཉིས་འདི་ད་ཞེ་པོ་གཅིག་གིས་འཛིང་གི་ཡོད་པའི་སྐད་ཆ་རེད་བ། ལྷ་ཡུལ་སྐྱེས་ན་དམག་རྒྱག་པར་འགྲོ་དགོས་ས་རེད། ལས་སླ་བོ་སྐྱེ་ཡོད་ས་མ་རེད། ལྟ་བུ་རེ་ཞིག་ལྷ་ཟེར་དེ་མཁས་པའི་ངེས་པ་ཡང་གང་ཡོད་མ་རེད། མཚམས་མཚམས་ལྷ་མ་ཡིན་གྱིས་ལྷ་ཡི་ཕོ་བྲང་བར་དེད་ཡོང་གི་ཡོད་རེད་བ། ལྷ་ནི་ཕམ་རབ་ཏུ་ཕམ་ཟེར་ནས་དེ་ཕམ་ཡག་ཞེ་པོ་ཡོད་ལེ་རེད། བྱས་ཙང་དེ་ནས་ལྷ་དེ་ཚོ་ཕམ་ལྷ་མ་ཡིན་དེ་ཚོ་ཁེལ་ཡོང་དུས་ལྷ་གིས་དྲང་སྲོང་རི་ཁྲོད་ལ་སྐྱབས་བཅོལ་བ་རེད། དྲང་སྲོང་རི་ཁྲོད་ཡིས་ལྷ་གི་དཔུང་རོགས་ལ་འགྲོ་བའི་སྐབས་སུ། ཨ་ནི་ལྷ་མ་ཡིན་དེ་ཚོ་གིས་ད་ཇུས་གཞན་པ་འདྲ་བོ་ཅིག་བཏིང་ནས་ལྷ་མ་ཡིན་ཁོ་རང་ཚོ་ཁ་ལག་དང་དེ་འདྲའི་ད་ཀུ་ཤུ་དང་ཁམ་བུ་དང་ད་ལྷ་ག་རེ་ཟ་གི་ཡོད་ན། གླིང་ག་ནང་གི་ཟ་ཡག་གི་དེ་འདྲ་ལ་སྤྲུལ་པ་བྱས་ནས་ད་བསྡད་ཀྱི་ཡོད་རེད་ཟེར། དེ་འདྲའི་གི་སྐབས་སུ་དེ་ལྷ་དེ་ཚོ་སྟོན་མོ་བཤམས་ནས་ཤིང་ཐོག་དང་ཁ་ལག་རྒྱ་ཚལ་ལེའུ་18་བཤམས་བཞག་དེ་ཚོ་གཅིག་ཟ་ཡོང་དུས། ལྷ་མ་ཡིན་དེ་ཚོ་ལྷ་ཁོག་པ་ནང་སླེབས་པ་དང་མཉམ་དུ། ཨ་ནི་ཁོ་ཚོ་མེ་ལ་སྤྲུལ་ནས་དེ་ནི་ལྷ་དེ་གི་ཁོག་པ་ནང་ནས་ཚུར་ཚིག་ནས། ལྷ་མང་ཆེ་བ་འདི་ཤི་སོང་བ་རེད་ཟེར། དེ་འདྲའི་རྗེས་ལ་དྲང་སྲོང་རི་ཁྲོད་ཟེར་ཡས་དེ་ཁོག་པ་ནང་མེ་འབར་ཡོང་དུས། ཨ་ནི་ཁོ་གི་རྒྱ་མཚོ་ཚང་མ་དེ་མཐའ་ཡི་རྒྱ་མཚོ་རྒྱ་མཚོ་ཆེན་པོ་བཞི་དེ་ཧོབ་ཏེ་འཐུང་བཞག་པ་རེད་ཟེར། སྔོན་མ་དྲང་སྲོང་ཛ་ཧུ་གིས་ཆུ་མོ་གངྒཱ་འཐུང་རྒྱུ་ཟེར་བ་ནང་བཞིན་གྱི་རྒྱ་མཚོ་ཆེན་པོ་བཞི་དེ་ཁ་སྣ་གཉིས་ནང་ནས་མར་དེ་སོང་ཡོང་དུས་ཁོག་པ་ནང་མེ་དེ་ཤི་སོང་ཡིན་ས་རེད། ལྷ་མ་ཡིན་གྱི་སྤྲུལ་པའི་མེ་དེ་བསད་པ་རེད་ཟེར། མེ་བསད་ཚར་བ་དང་མཉམ་དུ་ཅིག་བལྟ་ཡོང་དུས་རྒྱ་མཚོ་ཆེན་པོ་བཞི་གི་ནང་ལོགས་ལ་ད་སྲོག་ཆགས་གྲངས་ཀྱིས་མི་ལང་བ་ཅིག་ཡོད་རེད་བ། འཇམ་དཔལ་13། དེ་ཚོ་ཚང་མ་དེ་ད་ཞེ་པོ་ཅིག་གོ་གནམ་ས་མགོ་སྟེང་ལོག་ནང་བཞིན། ཁོ་ཚོ་ལ་བརྡབ་གསིག་ཞེ་པོ་ཅིག་ད་མང་པོ་ཅིག་ཤི་ཡོད་རྒྱུ་རེད། དེ་འདྲའི་གི་ཐོག་ནས་ད་དྲང་སྲོང་སྙིང་རྗེ་སྐྱེས་ནས། ད་ནི་སླར་ཡང་ཆུ་དེ་ཚོ་ཚང་མ་དེ་ཁ་ནས་མར་སྐྱུག་ནས། འཇམ་དཔལ་13་དེ་གི་བལྟས་ཚེ་ཁོ་ཚོ་དྲན་པ་འདྲ་འཐོར་རིགས་དེ་མེད་ནོ་ནད་པ་འདྲ་བཟོས་ཡོད་རྒྱུ་རེད་བ། བྱས་ཙང་ཨ་ནི་ཆུ་དེ་རིག་མཁན་གྱི་སེམས་ཅན་ཚང་མ་དེ་ནད་དང་སྡུག་བསྔལ་དང་རྨ་དང་དེ་འདྲ་ཚང་མ་དེ་དྲག་འགྲོ་ཡག་གི་ད་སྨོན་ལམ་བརྒྱབ་པ་རེད་ཟེར། བྱས་ཙང་ད་དེ་གི་དུས་ཚོད་དེ་ལས་ཆུ་དེ་ནང་ལ་སུ་རིག་པ་ཡིན་ན་འཇམ་དཔལ་13་ཙམ་མ་ཡིན་པ་ལྷ་མི་སུ་འདྲ་ཅིག་ཡིན་ན་ཡང་ཁོ་སྨོན་ལམ་དེ་གི་སྟོབས་དེ་ལ་ཁོ་སྨོན་ལམ་ལ་ཕྱོགས་རིས་དང་ཉེ་རིང་ཟེར་མཁན་མེད་ཡ་ཡིན་ཙང་། བཟང་པོའི་ཕྱོགས་ལ་བྱང་བྱང་གི་ཚོད་འདྲ་བོ་བྱེད་དུས་ནི་ཚང་མ་ལ་དེ་བྱིན་རླབས་འདྲ་བོ་དེ་ཆ་ལ་ཐུབ་པ་རེད་ཟེར་ནས་དེ་འདྲའི་ཡང་བཤད་ལུགས་སྲོལ་ཡོད་རེད་ཟེར། ལ་སོགས་པ་ད་དེ་འདྲའི་གི་ཁོ་རང་བཤད་སྟངས་འདྲ་མི་འདྲ་ཅིག་ཡོད་ས་རེད། ད་སྨན་གཞུང་ཁ་ཤས་ནང་བལྟས་ཡ་ཡིན་ན་ནི། ད་ལྟ་གི་དུས་ཚོད་དེ་ཉིན་གུང་ཉི་མ་ཧ་ཅང་གི་ཚ་བོ་ཡོད་པ་བྱས། མཚན་མོ་དེ་ཟླ་བ་ཧ་ཅང་གི་བསིལ་བོ་ཡོད་པ་བྱས། དེ་གཉིས་ཀ་བར་དུ་བ་ལ་ཨ་ནི་ཆུ་དེ་ཚོ་དེ་དུག་མེད་པ་ཆགས་ནས་བཙོ་སྦྱང་འདྲ་བོ་ཆགས་འགྲོ་གི་རེད་ཟེར། དཔེར་ན་ཅ་ལག་འདྲ་བོ་རྒྱུ་དངོས་པོ་ག་རེ་ཡིན་ན་བཙོ་སྦྱང་ཟེར་དེ་བྱེད་དུས་ཨ་ནི་ཁོ་ལ་འཕོ་འགྱུར་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་རེད་བ། འགྱུར་ལྡོག་འདྲ་བོ་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་གྲི་དེ་ཡག་པོ་ཅིག་རྡུང་དགོས་པ་ཡིན་ན་གཅིག་མེད་ནོ་གྲི་དེ་དམར་ལེང་ངེ་ཅིག་དྲག་ནས་ཚ་བོ་བཟོ། དེ་ནས་ཡང་ཆུ་ནང་ལ་འཁྱག་པ་ཡོད་ས་ལ་དེ་ནས་ངར་བླུགས་ཟེར་ནས་སོར་སོར་མར་བླུགས་ནས། ད་ཁོ་ལ་དེ་བར་དུ་ལ་འགྱུར་བ་དེ་རྒྱུན་ལྡན་མ་ཡིན་པ་ཅིག་གི་ཐོག་ནས་དངོས་པོ་གསར་པ་ཅིག་ཡོང་གི་ཡོད་རེད་བ། དེ་ལྟར་དེ་འདྲའི་གི་ཐོག་ནས་ད་ཆུ་དེ་དུག་མེད་པ་ཆགས་འགྲོ་གི་ཡོད་པའི་བཟོ་འདྲ་བོ་ཅིག་སྨན་ཡིག་ཁ་ཤས་ནང་ལོགས་ཡིན་ན་ད་སྐབས་དེ་དུས་ཆུ་དེ་ཡན་ལག་བརྒྱད་ལྡན་དང་བདུད་རྩི་འདྲ་བོ་ཆགས་ཀྱི་ཡོད་ཡིན་ཙང་། མང་པོ་འཐུང་ན་ཡག་པོ་ཡོད་རེད་ཟེར་གྱི་མ་གཏོགས་དེ་གཟུགས་པོ་འཁྲུ་དགོས་ཡ་དང་སྡིག་སྒྲིབ་དག་འགྲོ་ཡ་དེ་འདྲའི་ཡང་ཁ་ཤས་ནང་ཞེ་དྲག་གསལ་པོ་ཡོད་ས་མ་རེད། ཉིན་མཚན་ཉིན་གང་སྐབས་དེ་དུས་ཆུ་མང་ཙམ་འཐུང་དགོས་རེད་ཟེར། སྐབས་དེ་དུས་ཆུ་དེ་ཚོ་བདུད་རྩི་དང་གཅིག་པ་ཆགས་ཀྱི་རེད་ཟེར། ག་རེ་ཟེར་ན་དུག་སེལ་རེད། དུག་ཡོད་མ་རེད་ཟེར། དུག་མེད་སྟངས་དེ་དྲང་སྲོང་དང་དེ་འདྲའི་གི་ཐོག་ནས་གཅིག་རེད་ལ། ད་ལྟ་དེ་ཁོ་ཚ་གྲང་གཉིས་དེ། སྟོན་ཀ་ཉིན་གུང་ཉི་མ་ཚ་བོ་འདུག་བ། ཡིན་ན་ཡང་མཚན་ཡི་དབྱར་ཁ་ལས་ད་གྲང་རུ་འགྲོ་གི་རེད་སྟོན་ཀ་དེ། འོ་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱག་གི་ཐོག་ཁ་ཤས་འདུག་དེ་ནས་སྤྱིར་བཏང་ང་ཚོ་ཕར་བལྟས་པ་ཡིན་ན། ནམ་དུས་བཞི་གི་ནང་ནས་སྟོན་ཀ་གི་ཆུ་དེ་ད་ཆུ་དྭངས་ཤོས་དང་གཙང་ཤོས་ཡིན་པ་དེ་མྱོང་བས་གྲུབ་བསྡད་ཡ་ཅིག་ལུང་དང་རིགས་པ་དང་དེ་གི་མི་དགོས་ཡ་ཅིག་རེད་བ། ཡང་ང་ཚོ་གི་སྟོན་ཀ་དེ་ལ་ཡང་ས་ཆ་ཚང་མ་ལ་སྟོན་ཀ་རག་གི་མ་རེད། ཁོ་རང་ཚོ་དཔྱིད་ཀ་ཆགས་བསྡད་ས་དེ་ཡིན་ན་སྐབས་དེ་དུས་ཡང་ཁོ་སྐར་མ་རིག་གི་གནམ་ནང་ག་ཚོད་ཤར་ཡོད་ན་འདུག་ཤར་གི་ཡོད་ན་གང་ཤེས་དེ། ཡང་ཆུ་དེ་ཏག་ཏག་བསྡད་གི་མ་རེད། ཁོ་ཚོ་དཔྱིད་ཀ་ཆགས་བསྡད་ཡོད་རེད་བ། ང་ཚོ་སྟོན་ཀ་ཆགས་དུས། གང་ལྟར་སྟོན་ཀ་ཆགས་ས་གི་ལུང་པ་དེ་ལ་ད་ཆུ་དེ་ནམ་དུས་བཞི་གི་ནང་ལོགས་ནས་སྟོན་ཀ་དེ་གཙང་ཤོས་ཆགས་གི་ཡོད་རེད། དབྱར་ཁ་ཡིན་ན་ནི་ད་ཁོ་ཆར་པ་དང་དེ་འདྲ་མང་པོ་བཏང་ནས་འབུ་སྲིན་གྱི་རིགས་མང་པོ་ཞིག་ཡོང་གི་ཡོད་རེད། འབུ་ཕྲ་མོ་དང་འབུ་སྲིན། མིག་གིས་མ་མཐོང་བ་ད་ག་ཚད་ཡོང་གི་རེད། མིག་གིས་མཐོང་ཡ། ད་ལྟ་དུག་སྦྲང་ཟེར་དེ་ཚོ་གི་སྒོ་ང་དེ་ཚོ་ཆུ་ནང་བཞག་འདུག་དབྱར་ཁ། དེ་ཕལ་ཆེར་མིག་གིས་མཐོང་གི་ཡོད་ས་མ་རེད། ད་དེ་ད་དེ་གི་མཚོན་པའི་གི་མཐའ་ན་ཉ་དེ་ཚོ་ཡིན་ན་སྒོ་ང་མང་ཆེ་བ་དབྱར་ཁ་དེ་བཞག་འདུག་ད་གང་ལྟར་དབྱར་ཁ་གི་ཆུ་དེ་ཞེ་དྲག་གི་གཙང་མ་མེད་པ་བྱས། ད་དཔྱིད་ཀ་ན་དེ་ལས་ཀྱི་སྡུག་གི་ཡོད་རེད་བ། ཉོབ་དང་ཐལ་ལ་དང་དགུན་ཁ་ཡར་སོ་བསྡད་མཁན་ཚང་མ་དེ་ད་མར་ཁྱེར་ཡོང་གི་ཡོད་རེད་བ། དགུན་ཁ་ནི་ད་ཆུ་མང་ཆེ་བ་ཅན་འཁྱག་པའི་འོག་ལ་མར་འགྲོ་ཡ་དང་། ད་ང་ཚོ་བོད་ཀྱི་ས་ཆ་འདྲ་བོ་ཅིག་ཡིན་ན་ད་དགུན་ཁ་རླུང་ཐལ་ལ་ཞེ་པོ་ཅིག་ཡོད་རེད་བ། དབྱར་ཁ་དང་སྟོན་ཁ་ཡིན་ན་ས་ཆ་ཚང་མ་རྩྭ་སྐྱེས་འགྲོ་བ་ཡིན་ཙང་ཐལ་ལ་དེ་ཞེ་དྲག་ཡོད་མ་རེད་བ། སྟོན་ཀ་ལས་དགུན་ཁ་དེ་རྩ་བའི་ཁྱོད་ཁོ་རང་གྲང་རུ་འགྲོ་དགོས་ཀྱི་རེད་དེ། ཡང་ཁོ་ཐལ་བ་དེ་ཞེ་པོ་ཅིག་འཚུབ་ཡོང་ཡ་ཡོད་རེད་བ། དེ་འདྲའི་གི་ཆ་ནས་ད་ནམ་དུས་བཞི་གི་ནང་ལོགས་ནས་ཁྱོད་དྭངས་ཤོས་ཡིན་པ་དེ་ད་ཕལ་ཆེར་བཤད་མ་དགོས་པ་རེད། ད་ཡན་ལག་བརྒྱད་ལྡན་གྱི་ཆུ་ཆགས་ཀྱི་རེད་ཟེར་ཡོང་དུས། ཡན་ལག་བརྒྱད་ལྡན་དེ་ད་མཛོད་དེ་ཚོ་ནས་བཤད་པ་ཡིན་ན། བསིལ་བ་བྱས། ཞིམ་པ་བྱས། ཡང་བ་བྱས། འཇམ་པ་བྱས། དྭངས་པ་བྱས། དྲི་མ་མེད་པ་བྱས། འཐུང་བ་ཡིན་ན་མགྲིན་པ་ལ་མི་གནོད་པ་དང་ལྟོ་བ་ལ་མི་གནོད་པ་ཟེར་ཅིག་གི། ད་དེ་བརྒྱད་དང་ལྡན་པ་དེ་ལ་ཆུ་བོ་ཡན་ལག་བརྒྱད་ལྡན་ཟེར་ནས་དེ་ལབ་ཀྱི་ཡོད་རེད་བ། ད་བསིལ་བ་དང་ཞིམ་པ་དང་ཡང་བ་འདི་དེ་ཚོ་ཚང་མ་འདི་སྟོན་ཀ་གི་ཆུ་ལ་ཏག་ཏག་ཆགས་ཡོང་གི་ཡོད་རེད། ཉོབ་ཐལ་བ་མེད་པ་ཡིན་ན་ཁོ་ཞིམ་པ་དང་ཡང་བ་ཡོད་པ་འདི་ཁོ་བཤད་མ་དགོས་པ་རེད་བ། ཨ་ནི་དཔྱིད་ཀ་དང་དབྱར་ཁ་གི་ཚོད་ལ་བསིལ་བ་རེད། དགུན་ཁ་ལ་ད་བསིལ་གི་མ་རེད་དེ། དགུན་ཁ་ཡང་ཁོ་བསིལ་པོ་ཡིན་ན་ཡང་ཡན་ལག་གཞན་པ་དེ་གི་ཚང་གི་མ་རེད་བ། ཡང་ཐལ་བ་མང་པོ་ཡོད་པ་ཡིན་ཙང་ཞིམ་པ་ཡོད་མ་རེད། དྭངས་པ་ཡོད་མ་རེད། འཇམ་པ་ཡོད་མ་རེད། བྱེ་མ་འདྲེས་དེ་ཡོད་ན་ས་རེ་སུ་རེ་གྱོང་པོ་ཡོད་རེད་བ། བྱས་ཙང་དེ་ནས་ཉོབ་ཏུ་ཐལ་བ་མང་པོ་ཡོད་ན་མགྲིན་པ་དང་ལྟོ་བ་ལ་ན་ཚ་བཟོ་གི་རེད་བ། བྱས་ཙང་ད་དུས་ཚོད་བཞི་ནང་ཕར་སྦྱར་བ་ཡིན་ན་སྟོན་ཀ་དེ་ཡན་ལག་དེ་ཚོ་དང་ཡོན་ཏན་དེ་ཚོ་ཚང་ཆེ་ཤོས་འདྲ་བོ་ཅིག་གང་ལྟར་ཆགས་ཡོང་འདུག་ད་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་དགོས་རྒྱུ་རེད་བསམ་གི་འདུག་རྒྱུ་མཚན་གཞན་པ་བཅས་ཏེ། དབྱར་དགུན་སྟོན་དཔྱིད་ཀྱི་དབྱེ་བ་ཆེན་པོ་ཡོད་མཁན་གྱི་ལུང་པ་ང་ཚོ་བོད་འདྲ་བོ་དང་འཛམ་གླིང་བྱང་ཕྱོགས་དང་ཡང་ན་མར་ལྷོ་སྣེ་ལ་གནས་མཁན་དེ་ཚོ་ཡིན་ན། དུས་བཞི་གི་དབྱེ་བ་དེ་ཧ་ཅང་གི་གསལ་བོ་ཡོད་རེད་བ། དགུན་ཁ་ཧ་ཅང་གི་གྲང་མོ་ཡོད་རེད་བ། བྱས་ཙང་ད་སྟོན་དགུན་གྱི་ཁ་མཚམས་དེ་ལ་རྦད་དེ་གྲང་མོ་མ་ཆགས་པའི་སྔོན་ལ། ཨ་ནི་ཆུ་འདྲ་བརྒལ་ཤོག་ན་བརྒལ། གཟུགས་པོ་འཁྲུ་དགོས་ན་འཁྲུ། དུག་ལོག་འཁྲུ་དགོས་ན་འཁྲུ་ཡ་དེ་ཁོ་ཏག་ཏག་སྐབས་སུ་བབས་བསྡད་ཡོད་རེད་བ། ད་དེང་སང་ཡིན་ན་མི་ཚོ་འཁྲུ་གི་ཡོད་རེད་མ་གཏོགས། གནའ་སྔ་མོ་ཡིན་ན་མི་གཅིག་གི་གཟུགས་པོ་ལོ་གཅིག་ཐེངས་མ་གཅིག་འཁྲུ་གི་ཡོད་ན་རབ་རེད་བ། མགོ་ཡིན་ན་ལོ་རེ་རེ་ཚར་ཐེངས་མ་རེ་རེ་མ་གཏོགས་མི་འཁྲུ་མཁན་ཡོད་རེད་བ། ད་གལ་སྲིད་དབྱར་ཁ་མ་གཅིག་གཉིས་ཙམ་འཁྲུ་ཡོད་པའི་དབང་དུ་བཏང་བ་ཡིན་ན། ད་དགུན་ཁ་འཁྲུ་མི་ཆོག་པ་ཡིན་ཙང་། གྲང་མོ་ཡིན་ཙང་། དགུན་མ་ཚེས་པའི་བར་དུ་ཞེ་དྲག་གྲང་མོ་མ་ཆགས་པའི་དུས་ཚོད་དེ་ནི་སྟོན་ཁ་ད་འདི་གི་དུས་ཚོད་དེ་ཆགས་ཡོད་ཡིན་ཙང་། དེ་དུས་གཟུགས་པོ་ཡིན་ན་འཁྲུ། མགོ་ཡིན་ན་འཁྲུ། དུག་ལོག་ཡིན་ན་འཁྲུ་ནས་དགུན་ཁ་འཁྲུ་མི་དགོས་པ་བྱས། ཆུ་གྲང་མོ་འཁྱག་པ་ནང་ལོགས་ལ། ད་ལྟའི་གི་དུས་ཚོད་དེ་ཁོ་དུས་ཚོད་ཀྱི་ཆ་ནས་ཡང་ཆུ་བེད་སྤྱོད་བཏང་ཡག་གི་དུས་ཚོད་ཡག་ཤོས་ཅིག་ཆགས་འདུག་ད་དེང་སང་གི་སྤྱི་ཚོགས་དེར་ང་ཚོས་བསམ་བློ་བཏང་ཡག་ཡོད་མ་རེད། ཁོ་འདི་གནའ་སྔ་མོ་གི་ལམ་དང་ལུགས་སྲོལ་ཅིག་མ་ཡ་ཤེས་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་ཆ་ནས་ཀྱང་ཨ་ནི་ད་ལྟའི་དུས་ཚོད་དེ་ཅིག་གདམ་གི་མེད་འགྲོ་བསམ་གི་འདུག་སྤྱིར་བཏང་གི་སྐར་མ་རིགས་ཟེར་ཡ་ཅིག་སྐར་མ་ཅིག་ཡོད་དམ་མེད་དེ་ཞིབ་འཇུག་བྱེད་དགོས་རེད་ཤག་གཅིག་བྱས་ན་ཞིབ་འཇུག་བྱས་ཚར་ཡོད་རྒྱུ་རེད་དེ། ང་མ་མཐོང་བ་རེད་བ། མཐོང་མཁན་ཡོད་ན་སང་གནངས་རྗེས་ཉིན་ནས་རང་དབང་གི་གླེང་སྟེགས་རེད་བ། དེ་ལ་རྣམ་པ་ཚོས་སོང་བ་ཡིན་ན་འགྲིག་གི་འདུག་བདུན་ཕྲག་གཅིག་ཡོད་རེད་བ། རང་དབང་ལུང་མ་གི་བྱས་ཙང་སྐར་མ་དེ་ནམ་མཁའ་ནང་ལ་ངོས་ཟིན་གྱི་རེད་མ་རེད། ང་རང་ཚོ་གིས། སྐར་མ་རེ་གི་ཤར་བའི་སྐབས་སུ་ད་སྐར་མ་ཅིག་ཤར་ཡོང་ཡོད་རེད་ཟེར། དེ་གི་འོད་དེ་ཁྱོད་ལ་ཕོག་གི་རེད་ཟེར་ཅིག་ད་སྐད་ཆ་ཅིག་ཡོད་རེད་བ། དེ་སྐར་མ་དེ་ངོས་ཟིན་པ་ཡིན་ན། ད་ཚན་རིག་པ་གིས་སྐར་མ་དེ་ག་རེ་ཤར་ཅིག་ལྟ་ཡ་ཅིག་ཡོད་རེད། ད་ལྟ་ཚན་རིག་པའི་སྐར་མ་རིག་གི་ཟེར་ཡ་དེ་ངོས་འཛིན་བྱེད་ཀྱི་འདུག་མི་འདུག་ངས་ཁ་ཤས་ཡར་མར་བཙལ་ཡིན། དེ་གས་རྙེད་ཀྱི་མི་འདུག་དེ་མ་གཏོགས་ང་ཚོ་སྐར་མ་མང་པོ་ཅིག་ཁོ་རང་ཚོ་གིས་ངོས་འཛིན་བྱས་ནས་ད་ལྟ་ང་ཚོ་ཕར་ཚུར་ར་ནས་འཕྲོད་དེ་ཡོད་རེད་བ། དེ་ཡིན་དུས་ཁོ་རང་ཚོ་བཤད་སྟངས་དེ་ཡང་ང་ཚོ་ཅིག་ལྟ་ཡ་ཅིག་ཡོད་རེད། སྐར་མ་པ་སངས་འདྲ་བོ་ཅིག་ཡིན་ན་ཁོ་རང་ཚོ་གི་འགྲེལ་བཤད་ཆེ་ཆུང་ཡན་ཆད་ནས་བྱས་ནས། ད་ལྟ་རང་འཕྲུལ་ཆས་ངས་དེ་ཉིད་ཀྱི་ངོ་སྤྲོད་བཟོས་ཡིན་པ། སྐར་མ་ལྟ་ས། སྐར་མ་པ་སངས་ད་ལྟ་ག་བ་འདུག་ཏག་ཏག་ལྟ་ཡ་འདུག་བ་ཁོ། འོ་དེ་ནང་བཞིན་ཁོ་རང་ཚོ་གི་བཤད་སྟངས་ཡོད་རེད། ང་རང་ཚོ་གི་ཁ་ཐུག་ལྟ་ཡ་ཡོད་རེད། ད་ད་ལྟ་སྐར་མ་རིག་གི་ཟེར་ཡ་དེ་ལ་ཁོ་རང་ཚོ་ག་རེ་ལབ་གི་ཡོད་ང་ཚོ་མགོ་ཚོས་གི་མི་འདུག་ཁ་ཤས་ཀྱིས་སྔོན་མ་ཚན་རིག་པའི་སྐར་མ་རིག་གི་ལ་སུ་པར་ནོ་ཝ་ཟེར་ལབ་གི་རེད་ཟེར་གྱི། འོ་དེ་འདྲ་བཤད་མཁན་ཅིག་འདུག་སྟེ། འདི་ཕལ་ཆེར་ཡིན་ས་མ་རེད་དེ། ཚིག་མཛོད་མང་པོ་ཅིག་ནི་བལྟས་ཡིན་ཏེ་གས་རག་གི་མི་འདུག་ སུ་པར་ནོ་ཝ་ཟེར་དེ་ཡིན་པ་ཡིན་ན་དེ་ཚན་རིག་པའི་ལོ་100་200་གི་སོག་ལ་ང་ཚོ་མིག་གིས་རེ་རེ་མཐོང་ཡ་རེད་མ་གཏོགས། ལོ་རེ་ལོ་རྟག་པར་རེ་བཞིན་མཐོང་བསྡད་ཡ་དེ་འདྲའི་སྐད་ཆ་གི་བཤད་གི་མི་འདུག་དེ་ཡང་སྐར་མ་ཁ་ཤས་ད་རྒས་ནས་ཕར་འཐོར་འགྲོ་བའི་སྐབས་ཀྱི་དེ་འདྲའི་འདྲ་བོ་ཅིག་ལ་འགྲེལ་བཤད་བརྒྱབ་ནས། གང་ལྟར་དེ་ཡིན་ས་མ་རེད། དེ་ཡིན་དུས་ད་ཚན་རིག་པ་གི་སྐར་མ་རི་ཁ་ཟེར་ཡ་དེ་ལ་མིང་ག་རེ་ལབ་གི་ཡོད་པ། དེ་ཧ་ཅིག་གོ་བ་ཡིན་ན་ཡང་ང་ཚོ་དེའི་གི་ཐོག་ནས་ཞིབ་འཇུག་བྱེད་ཀྱི་ཡོད་ས་རེད། ད་གང་ལྟར་གང་མ་ལྟར་ཆུ་ཟེར་ཡ་དེ་ག་ཚད་འཐུང་བ་ཡིན་ན་ཡང་གཟུགས་པོ་ལ་ཕན་ཡ་མ་གཏོགས་གནོད་ཡ་གང་ཡང་མེད་པ། ད་གང་ལྟར་ཆུ་གཙང་མ་དེ། དེ་ག་ནང་བཞིན་གཟུགས་པོ་ཡིན་ན་ག་རེ་ཡིན་ན་ག་ཚད་འཁྲུ་ཐུབ་པ་ཡིན་ན་དེ་ལ་ཁ་འགྲོ་མོ་ཁེ་མ་གཏོགས་དེ་ལ་གྱོང་ཟེར་མཁན་མེད་ཡིན་ཟེར། ད་དེང་སང་ཚན་རིག་དང་ག་འདྲ་དང་དེ་ཡ་ཡིན་ན། དེ་ཡིན་དུས་ང་ཚོས་རྟག་པར་རེ་ཞིག་སྐར་མ་རི་ཁ་ཤར་བསྡད་ཡོད་བསམ་པའི་ཐོག་ནས། ཆུ་དེ་ཚོ་བདུད་རྩི་ཡིན་བསམ་པའི་ཐོག་ནས་མང་ཙམ་ཞེ་དྲག་བརྒྱབ་ནས། གཟུགས་པོ་དེ་ཚོ་ཡང་ད་བདུད་རྩི་གིས་འཁྲུ་གི་ཡོད་བསམ་པ་བྱས་ནས་ནམ་ཞག་རྒྱུན་དུ་ནས་འཁྲུ་བ་ཡིན་ན་ཕལ་ཆེར་འགྲིག་བསྡད་ཡོད་ས་རེད་བསམ་གྱི་འདུག་ང་ཚོ་བོད་པ་གི་སྨན་གཞུང་དེ་ཚོ་ནང་ལོགས་ལ་ཆུ་ཡིན་ན་ཆུ་ཚ་བོ་འཐུང་དགོས་ཡ་འདྲ་བོ། ཆུ་ཚ་བོ་དེ་ཡང་ཨ་ནི་ཞག་ལ་ལུས་ནས་ཆུ་ཚོད་24ཚད་ལུས་ནས་ཁོལ་གྲང་ཅིག་འཐུང་བ་ཡིན་ན་དུག་ཆགས་འགྲོ་ཟེར་བའི་བཟོ་འདྲ་བོ། དེ་འདྲ་ཅིག་གསུངས་འདུག་བ། ད་དེ་ཚོ་དེ་ག་ཚད་ཚད་ཅིག་གི་བདེན་གི་ཡོད་མེད་དེ་ངས་མི་ཤེས། ད་ནུབ་ཕྱོགས་དེ་གའི་ཡིན་པ་ཡིན་ན་ད་ཆུ་ཁོ་རང་གཙང་མ་དེ་བཟོ་ནས་ཁོ་ཚོ་ཚྭ་རྒྱག་གི་ཡོད་རེད་བ། དེ་བརྒྱབ་ཚར་བའི་གཞུག་ལ་ཆུ་གྲང་མོ་ཁོ་རང་འཐུང་གི་འདུག་བ། དགུན་ཁ་གནམ་གཤིས་གྲང་མོ་ཁ་བ་ཡོད་ག་འདྲ་ཚུགས་ཡོད་ཡིན་ན་ཡང་ཟ་ཁང་དེ་ཚོ་ནང་ནས་ཆུ་ནང་ལོགས་ད་རུང་འཁྱག་པ་སྔོ་སིལ་སིལ་བླུགས་ནས་སྤྲད་ནས་བཞག་གི་རེད་བ། དེ་འཐུང་གི་རེད་བ། སྔོན་མ་འཇར་པན་གྱི་ཚན་རིག་པ་ཡིན་ན་སྨན་པ་ཡིན་ན་གཅིག་གིས་ཚོད་ལྟ་རབ་དང་རིམ་པ་བྱས་ནས་ཧ་གོ་བ་རེད། ཞོགས་ཀས་ཆུ་ག་ཚད་ནས་ཅི་ཅི་གི་ལ་སི་གསུམ་བཞི་འཐུང་བ་ཡིན་ན་ཁྲག་དང་ཞོ་འཕེལ་གི་རེད་ཟེར་ཅིག་བཤད་གི་འདུག་བ། དེ་ཕལ་ཆེར་ཡིན་པའི་བཟོ་འདྲ་བོ་རེད། ང་ག་ཚོད་ལྟ་འདྲ་བོ་ཅིག་ཐེངས་མ་ཁ་ཤས་འཐུང་། སྔོན་མ་ཁོལ་གྲང་ཅིག་བཞག་ནས་ཞོགས་ཀས་འཐུང་གི་ཡོད་བ། དེ་ནས་ཡང་ང་ཚོ་བོད་ཀྱི་སྨན་པ་དེ་ཚོ་ཆུ་ཁོལ་གྲང་ཞག་ལ་ཕོག་ན་དུག་ཆགས་འགྲོ་རེད་ཟེར་ཡས་ཅིག་ལུང་འདྲ་ཅིག་སྐྱོ་ཡས་འདུག་དེ་གསོ་བ་རིག་པ་ནང་ཡོད་ས་རེད། དུག་འདྲ་བོ་ཆགས་ཀྱི་རེད། ཞག་གཅིག་ལོན་ན་དུག་འདྲ་ཉེས་ཀུན་བཤད་ཡིན་ན་ཅིག་ཟེར་ཡས་ཅིག་ལུང་ཅིག་དྲངས་ཡོད་ལ་རེད། ད་དེ་ག་འདྲ་ཡིན་ན་བསམ་ནས། ཨ་ནི་ངས་བོད་སྨན་པ་ཁ་ཤས་རེ་དྲིས་ཡིན་དུས་ད་ཆུ་ཚོད་24ཚད་ཕར་མ་བརྒལ་བ་ཡིན་ན་འདི་གལ་ཡོད་མ་རེད་ཟེར། དགོང་དག་ཆུ་སྐྱིད་བཞག་བཞག་ན་སང་ཉིན་ཞོགས་ཀའི་བར་ལ་འདི་ཆུ་ཚོད་6་7་8་མ་གཏོགས་ཆགས་ཡོད་མ་རེད། དེ་ད་ཏག་ཏག་ཡོད་རེད། ཡག་པོ་ཞེ་དྲག་ཡོད་རེད་ཟེར་གི་འདུག་ད་ག་འདྲ་ཡིན་ན་དེ་ངས་ཡག་པོ་ཅིག་ཧ་གོ་མ་སོང་། ད་གང་ལྟར་ཆུ་དེ་མང་ཙམ་འཐུང་བ་ཡིན་ན་ཏག་ཏག་འགྲིག་གི་ཡོད་ས་རེད། ཚོང་ཁང་དང་བཟོ་ལས་ཀ་ཚད་ལྡན་དེ་ཚོ་ནས་བཏོན་བཞག་པའི་ཆུ་དེ་ཚོ་དེ་ད་ཡན་ལག་བརྒྱད་ལྡན་རང་རེད། བསིལ་པོ་བྱེད་མི་བྱེད་དེ་སོ་སོའི་ལག་པ་རེད་བ། ང་ཚོ་བོད་ཡན་ལག་བརྒྱད་ལྡན་གྱི་ཆུ་ཡིན་བསིལ་བ་ཡིན་ཟེར་གི་རེད་དེ། ཚང་མ་ཡར་བསྐྱིལ་ནས་ཚ་བོ་ཚ་རྐྱང་བཟོ་ནས་ཧུ་ཧུ་དུ་དེ་འདྲ་བྱས་ནས་འཐུང་ནས་དེ་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་མ་ཡིན་པ་ཡང་དང་འཇམ་དང་དྭངས་དང་དྲི་མ་ཡོད་མེད་དེ་གས་དེ་གཙང་མ་བཟོ་མ་བཟོ་ཁོ་རག་ལས་ཀྱི་ཡོད་རེད་བ། ཁོ་ཚོ་གཙང་མ་བཟོ་ཚར་ན་དེ་ག་རེད། ཨ་ནི་ཆུ་དེ་མང་ཙམ་འཐུང་། ཡང་ལས་ཀ་ཛ་དྲག་འདྲ་ཡོད་པ་དང་ཚོགས་འདུ་འདྲ་བོ་ཡོད་པ་དང་། སྐུ་ཞབས་རྣམ་པ་ཡིན་ན་ཚོགས་ཐེངས་རིང་པོ་ཚོགས་དགོས་ཡ་འདྲ་བོ་དང་། ཡང་གསང་སྤྱོད་དཀའ་ངལ་ཡོད་ས་ནས་དགོང་དག་འདྲ་བོ་ཡིན་ན་ཆུ་མང་པོ་འཐུང་ན་གཅིན་པ་མང་པོ་ཤོར་གི་རེད་བ། འོ་དེ་མིན་ནི་ད་གཅིན་པ་ཕུ་དེ་ཁ་ལ་བཏང་ཉིན་ལ་བྱུང་མཁན་དེ་ཚོ་ཡིན་ན་ཆུ་མང་ཙམ་འཐུང་བ་ཡིན་ན་དེ་གཟུགས་པོ་ལ་ཡག་པོ་ཡོད་ས་རེད། ད་དེ་འདྲའི་འདྲ་བ་ཅིག་མ་གཏོགས་སྐར་མ་རི་ཁའི་སྐོར་ང་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ང་སྨན་པ་ནི་མིན། རྩིས་པ་ནི་མིན། དེ་ཡིན་དུས་ད་མི་ཚོས་ཤེས་བདེ་བ་གོ་བདེ་བ་དང་བྲིས་བཞག་པ་དེ་ཚོ་བལྟས་ནས། འོ་དེ་ནས་སོ་སོ་ཀྱི་ད་ལྟ་ར་ལས་ཞུ་བའི་ཁུལ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་དང་འབྲེལ་བ་ཡོད་མཁན་ཡོད་ན་འདི་གི་རྗེས་མ་དེ་རང་དབང་གླེང་མོལ་གྱི་དུས་ཚོད་ར་རྣམ་པ་ཚོ་གསུང་རོགས་བྱེད་ཞུ་ཡ་ཡིན།